བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བོད་སྲས་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་གཟའ་ཉི་མ་རེད། བསྟན་འཛིན་དབྱངས་སྒྲོན་ཁོང་ཚོ་སློབ་གྲྭ་གུང་སེང་རེད། ད་རིང་བྱས་སང་ཉིན་གནངས་ཉིན་བྱས་ནས་ཉི་མ་གསུམ་མཐུད་དུས་གུང་སེང་འདུག་གང་ཡིན་ཟེར་ན་སང་ཉིན་གནངས་ཉིན་དེ་བཟང་པོ་བཅུ་འཛོམས་དང་ངན་པ་དགུ་འཛོམས་འཁེལ་གྱི་འདུག་འོ་དེ་གི་སློབ་གྲྭ་ཉི་མ་གསུམ་མཐུད་དུས་བྱས་ནས་གུང་སེང་ཆགས་ཤག་གཟའ་ཉི་མ་དེ་བརྩིས་ནས་ཨ་ནི་མིག་དམར་ཙམ་ཅིག་སློབ་གྲྭ་ལ་འགྲོ། སློབ་གྲྭ་ཡིན་ན་ཤི་ཁ་ས་ལས་ཀ་ལ་འགྲོ་སོང་ར་མོ་ཞུ་གི། ཨ་ནི་འོ་འདི་བྱས་ད་ང་ཚོ་ད་རང་ཞོགས་ཀས་ཡར་ལངས། ད་རིང་ཞོགས་པ་ཏིས་ཕྱི་པོ་རུ་ཆགས་སོང་ཡ། གང་ཡིན་ཟེར་ན་ད་གུང་སེང་རོ་ཨ་ཏིས་ལྷོད་ལྷོད་བྱས་ནས། ཨ་ནི་དེ་ཞོགས་ཇ་དེ་ཕྱི་པོ་རུ་ཆགས་བྱས་ནས་ཡ་ད་ང་ཚོ་ཁ་ལག་ཟ་ཟ་བྱས་ཨ་ནི་ང་བརྙན་ཐུང་ཞིག་ལེན་དགོས་བསམ་སོང་། འོ་དེ་རེད། ཨ་ནི་ཁ་སང་ནས་ད་བརྙན་ཐུང་སྤེན་པ་འགྲོ་ནས་བྱས་ནས་དམིགས་བསལ་གྱིས་བརྙན་ཐུང་བཟོས་རག་མ་སོང་རོ་ཡ། ཨ་མ་དང་ཨ་ཅག་དང་ཁོང་ཚང་མ་ལ་ཡོད་ད་བས་ད་ག་ཅི་རེད་བརྙན་ཐུང་མཐོང་ཡ་མི་འདུག་ཡུ་ཊུབ་ནང་ངོ་ན་མཐོང་ཡ་མི་འདུག་ག་ཅི་རེད་ག་ཅི་རེད་མང་དྲགས་ལབ་ཀྱི་འདུག་རོ་ཡ། ང་དེ་དུས་ཚོད་ཁོམ་མ་སོང་། གང་ཡིན་ཟེར་ན་དབྱངས་སྒྲོན་ཡིག་ཚད་འཁེལ་དུས་ཁ་སང་གཟའ་ལྷག་པ་ནས་བྱས་ནས་ཡིག་ཚད་འགོ་བཙུགས་ར། ད་ཁོང་ཚོ་ཡིག་ཚད་བཞི་བཏང་ས་རེད། ཡིག་ཚད་ད་དུང་བཞི་བཏང་ཡ་ལྷག་ཡོད་རེད་ཁོང་ཚོ་ཡོད། ད་ལྟ་ཉི་མ་གསུམ་གུང་སེང་དེ་དཀྱིལ་མ་ལ་འཁེལ་སོང་། འདིའི་རྗེས་ལ་མུ་མཐུད་ནས་ཉི་མ་བཞི་ཡིག་ཚད་ཡོད་རེད། ཁོང་ཚོ་ཉི་མ་ཡིག་ཚད་སློབ་ཚན་བཞི་ལྷག་དེ་ཡོད་ར། ད་ལྟ་ཁོང་ཚོ་འོ་དེ་བྱས་ཨ་ནི་མོ་ཡི་གེ་རོ་སྦྱང་བྱས་དེ་ཁ་སོར་དགོང་དག་དེ་སློབ་གྲྭ་མར་སླེབས་ནས་བྱས་ནས་ཨ་ནི་མོ་ཡི་གེ་སྦྱང་ཡ་འགོ་བཙུགས། ཡང་ཞོགས་ཀས་སྔ་པོ་ལངས་ནས་ཡི་གེ་སྦྱང་། ཨ་ནི་ཡང་མར་འགྲོ། ང་དེང་སང་ད་སྤེན་པ་འགྲོ་ས་ནས་བྱས་ནས་མོ་ང་སློབ་གྲྭ་མར་ལེན་ག་འགྲོ་གི་ཡོད། ངས་སྦག་སྦག་བཏང་ལེན་ག་འགྲོ་གི་ཡོད། བསྟན་ཆོས་ཡང་མདུན་ལ་འཁྱེར་གྱི་ཡོད་ར། ཡིན་ནའི་སྦག་སྦག་ག་ལེ་ག་ལེ་བཏང་གི་ཡོད། འོ་དེ་ཡ་གཅིག་ག་ལབ་རེད། སོ་སོ་བརྟན་པོ་བྱས་ནས་བཏང་གི་ཡོད། ཨ་ནི་དབྱངས་སྒྲོན་མར་ལེན་ག་འགྲོ་རེད་ང་། ཨ་ནི་འོ་དེ་དབྱངས་སྒྲོན་མར་ལེན་ག་འགྲོ། ཨ་ནི་ཡང་ཞོགས་ཀས་སྔ་པོ་ལངས་ཡང་དེ་བྱས་བྱས་ནས་ར། ཨ་ནི་ག་ལབ་དུས་ཚོད་དེ་མགྱོགས་པོ་རུ་ཅིག་འགྲོ། ཨ་ནི་བརྙན་ཐུང་བཟོ་དགོས་བཟོ་དགོས་བསམ་ནས་ར་བཟོས་མ་རག་ནས་དེ་འདྲ་རུ་ཅིག་ལྷག་བསྡད་སོང་ཡ། ད་ད་རེས་གཟའ་ཉི་མ་རོ། ཨ་ནི་ལྷོད་ལྷོད་རུ་ཅིག་འདུག་ད་དབྱངས་སྒྲོན་ཞོགས་ཀས་སྔ་པོ་ལོག་འགྲོ་མ་རག་ཨ་ནི་མོ་ཡང་ད་རིང་ད་སང་ཉིན་གནངས་ཉིན་བྱས་ནས་ད་རིང་ད་སང་ཉིན་གནངས་ཉིན་ལ་ནི་ཨ་ནི་ཡི་གེ་སྦྱང་ཡ་དུས་ཚོད་ཡག་པོ་འདུག་འོ་དེ་ད་རང་ཡང་ཞོགས་ཀས་སྔ་པོ་ཞེ་དྲག་ལངས་མ་སོང་མོ་ཡ། ཁ་སང་ནས་སྔ་པོ་ལངས་ནས་སྔ་ལངས་རྒྱག་དེ་ར། འོ་དེ་བྱས། ད་ད་རིང་བརྙན་ཐུང་ཅིག་བཟོ་གི་ཡོད། ཁ་སང་འདི་ཉི་མ་ཁ་ཤས་གོང་ལ་ངེད་ཀྱི་ཧ་ད་ང་དང་ཨ་ནི་གཞས་པ་བསྟན་ནོར་ལགས་ངེད་ཀྱི་གྲོགས་པོ་ཡོད་ར། ང་རང་གཉིས་ཀྱིས་ཧ་ད་གཞས་རྒྱ་ལྕང་རི་བོའི་རྩེ་ནས་ལབ་ནས་སྒོར་གཞས་ཅིག་བཟོས་ནས་ཨ་ནི་རྣམ་པ་ཚོ་མདུན་ལ་བཏོན་ཡོད་རེད། ཧ་ད་ཡུ་ཊུབ་ནང་བླུགས་ཡོད་ར། ཨ་ནི་མང་པོ་ཅིག་དགའ་མོས་གནང་ཤག་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། སྤྱིར་བཏང་གཞས་དེ་གཞས་རྙིང་རེད། གཞས་དེ་དཔེ་རྙིང་པ་རེད་ར། ང་རང་ཆུང་དུས་སྐབས་སུ་ནས་དེ་སྦྱང་མྱོང་ཡོད་ང་ཡོད། ཨ་ནི་སུས་འགྲམ་སྦྱང་མྱོང་ཡོད་ལབ་ན་ང་ཚོ་གྲོང་སྡེ་ལ་སྔོན་མ་ང་རང་ཚོ་གྲོང་སྡེ་ཡོད་ར། ང་ཚོ་གྲོང་སྡེ་T་ལབ་ཀྱི་རེད། ང་ཚོ་གྲོང་སྡེ་ཀོ་ལི་གྷལ་ཡིན་ན་ABCD་ལབ་ནས་གྲོང་སྡེའི་མིང་འདུག་ཟེར་ར། ང་ཚོ་བསྡད་ས་དེ་གྲོང་སྡེ་T་རེད། ཨ་ནི་གྲོང་སྡེ་T་ལ་ཨ་ནི་སྔོན་མ་སྔོན་མ་ང་ཚོ་ཆུང་དུས་སྐབས་སུ་ལ་སྤྱིར་བཏང་གི་གཞིས་ཆགས་ནང་ཁུལ་ལ་གཞིས་ཆགས་ནང་ཁུལ་ལ་དེ་གྲོང་སྡེ་ནང་ཁུལ་ལ་ར་དེ་འཁྲུངས་སྐར་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་སྐབས་སུ་ལ་ཨ་ནི་ང་ཚོ་གཞས་འཁྲབ་པའི་གཅིག་དང་མཉམ་གཞས་གཅིག་ལ་ནི་གྲོང་སྡེ་ནང་ཁུལ་ལ་ར་ཨ་ནི་གཞས་སྣ་འཁྲབ་སྟོན་གྱི་འགྲན་བསྡུར་དེ་འདྲ་ཡོད། འོ་དེ་འདྲ་བྱས་བྱ་དགའ་སྤྲད་བྱེད་ཀྱི་རེད་ད། འོ་དེ་འདྲ་ཡོད་དུས་སྐབས་སུ་ལ་ཨ་ནི་ག་ས་ང་ཚོ་སྔོན་མ་ཆུང་དུས་སྐབས་སུ་ལ་ཨ་ནི་གཞས་བསླབ་མཁན་ཡོད་ན་མེད་ན་ང་ཚོ་གྲོང་སྡེ་གི་པཱ་ལགས་རྒན་པ་ཅིག་ཡོད་རེད། ད་ད་ལྟ་ཁོ་རང་གཤེགས་ཚར་བ་རེད། ཨ་ནི་པཱ་ལགས་དེ་དཔེ་གཞས་ཡག་པོ་བསླབ་ཀྱི་རེད། ང་ཚོ་གྲོང་མོ་གི་པཱ་ལགས་རེད་ཡ། གཞས་རྙིང་པ་དཔེ་མང་པོ་བསླབ་ཀྱི་རེད་ཡ། ཨ་ནི་པཱ་ལགས་ཁོ་རང་རྔ་རྡུང་གི་རེད་ཡ། ང་ཚོ་གཞས་འཁྲབ་བྱས་ནས་འོ་དེ་ནང་ལ་གཞས་གཅིག་ད་གཞས་མང་པོ་བསླབས་སོང་ང་ཚོ་ལ་ཡ། ཨ་ནི་གཞས་དེ་གཅིག་དེ་དཔེ་ཡག་པོ་དྲན་པ་བསྡད་ཤག་ང་ད་རྒྱ་ལྕང་རི་བོའི་རྩེ་ནས་ལབ་བྱས་ཡ། གཞས་དེ་དཔེ་ཡག་པོ་དྲན་པ་བསྡད་ཤག་ར་ཡ། ཨ་ནི་འོ་དེ་ང་ཚོ་ལ་བསླབ་བྱས་རེད་ཡ། ང་ཚོ་ཕ་གི་འཁྲབ་བྱས། ཨ་ནི་འོ་དེ་གཞས་དེ་གཅིག་པུ་མ་རེད་ད། དེ་གཞས་མང་པོ་བསླབས་ཡོད་པཱ་ལགས་གྲོངས་མཁན་དེ་ཡོད་ར། ཨ་ནི་གཞས་དཔེ་མཁས་པ་རེད་ད། ཁོ་རང་གི་ད་སྒྲ་སྙན་དང་དེ་གའི་ཚང་མ་སོ་སོ་རང་གིས་བཟོས་རེད། དཔེ་ཧང་སང་ཡ་ལག་ཤེས་དཔེ་ཡག་པོ་ཡོད་རེད་ཡ། ད་ཨ་ནི་རྒན་ལགས་གྲོངས་མཁན་ཅིག་ཡོད་ར། ད་ང་ཚོ་རྒན་ལགས་ད་ང་ཚོ་གཞས་རྒན་ལགས་ར། ད་ལོ་མང་པོ་མཐུད་དུས་གཞས་བསླབས་ཡོད་ར། འོ་དེ་བྱས་ནས་ནི་ཁོ་རང་གིས་སྒྲ་སྙན་བཟོ་གི་རེད། ཨ་ནི་ཀོ་བ་མེད་དུས་སྒྲ་སྙན་སྒང་ལ་ཤིང་སྒང་ལ་ལྕགས་ཀྲིན་སྒང་ནས་བཟོ་གི་རེད། ཨ་ནི་ཁ་ས་ད་ལྟ་འདྲ་བོ་ད་འདྲ་མི་འདྲ་ཚང་མ་བཟོ་ཐུབ་ཀྱི་རེད་ཡ། ང་ཚོ་གཞས་འགྲན་བསྡུར་གྱི་ཆེད་དུ་ཡ། ཨ་ནི་ལོ་མང་པོ་གཞས་བསླབས་ཚར་གཅིག་ང་ག་དྲན་པ་འདུག་ལབ་བ། ང་འཛིན་གྲྭ་ག་ཚོད་ཡིན་ན་དེ་དུས་འཛིན་གྲྭ་དཀོན་མཆོག་གསུམ་བཞི་པ་ལྔ་པ་འདྲ་ཞིག་རེད་ཡ། ང་སྔོན་མ་ཆུང་ཆུང་སྐབས་དུ་གཞས་ཡག་པོ་འཁྲབ་ཀྱི་རེད་ཡ། གཟུགས་པོ་ཆུང་ཆུང་ཞིག་མ་གཞས་མ་རེད་ད་ར། ཡིན་ནའི་ཡ་གཞས་འཁྲུག་པོ་བྱས་ཡག་པོ་དེ་ག་ཤེས་ཆུང་ཆུང་རོ་བརྗོད་རེད་ཡ། ད་ང་ཚོ་གྲོང་སྡེ་མི་མང་ཧ་གོ་གི་རེད་ད། ཨ་ནི་ད་ང་ཚོ་ད་གཞས་བསླབ་མཁན་པཱ་ལགས་གྲོངས་མཁན་བརྗོད་ར། འོ་དེ་ང་ལ་ཡ་ངའི་མིང་བོས་མ་རེད་ད། ང་ལ་གཞས་དཔོན་ལགས་གཞས་དཔོན་ལགས་རྐྱང་ལབ་རེད། ང་ལ་ག་དུས་ན། གཞས་དཔོན་ལགས་གཞས་དཔོན་ལགས་ལབ་ནས་ང་ལ་དཔེ་དགའ་བོ་ཞིག་རེད་ཡ། གཞས་ང་ག་རེ་ལབ་ན་ལམ་སང་ཤེས་ཆོག་ཆོག་ཡོད་ར་ཡ། འོ་དེ་ཡོད་ཨ་ནི་གཞས་དཔོན་ལགས་གཞས་དཔོན་ལགས་ལབ་ཀྱི་ད་ར། ཚར་གཅིག་ང་ཚོ་རྔ་རྡུང་ཡས་ཀྱི་གཞས་ལབ་སོང་ད། ད་ང་གསལ་པོ་ཞེ་དྲག་དྲན་མི་འདུག་ཡ། གཞས་དེ་ག་རེ་ཡིན་མིན་ཡ། ཨ་ནི་ཁོ་རང་གིས་རྔ་རྡུང་ར། ཨ་ནི་ང་ཚོ་གཞས་འཁྲབ། ཨ་ནི་གཞས་འཁྲུག་པོ་བརྗོད་དེ་བཀྲ་ཤིས་ཞོལ་པ་གི་ཡ། བཀྲ་ཤིས་ཞོལ་པ་འདྲ་བོ་འདྲ་བྱས་ནས་བཀྲ་ཤིས་ཞོལ་པ་རང་དང་མར་ཤ། ཨ་ནི་གཞས་མང་པོ་ཨ་ནི་ཞབས་བྲོ་རྐང་པའི་ལབ་ཡོད་རུང་འོ་དེ་འདྲ་འདྲ་བྱས་བསམ་སོང་། ཨ་ནི་ཞབས་བྲོ་རྐང་པའི་ཞབས་བྲོ་པུས་མོ་ལབ་འགྲོ་ད། ཨ་ནི་གཞས་ཨེ་འདྲ་འགྲོ་བརྗོད་རེད། འདི་ག་ལ་ང་ཚོ་གཞས་དཔེ་འཁྲུག་པོ་འཁྲབ་དགོས་རེད་ཡ། གཞས་གོ་གོ་ས་འཁྲུག་པོ་འཁྲབ་དགོས་རེད་ཡ། ད་ང་ཚོ་གཞས་བསླབ་ཚར་ད་ར་ཡ། ད་ང་ཚོ་འཁྲབ་ཆས་སྤྲད་ཡས་ཀྱི་དུས་ཚོད་ཤི་ལེ་ས་ཡ། ད་ང་ཚོ་འགྲན་བསྡུར་གྱི་མ་སླེབས་གོང་ལ་ཨ་ནི་ང་ཚོ་ཉི་མ་གཅིག་འཁྲབ་ཆས་གྱོན་ནས་སྦྱོང་བརྡར་བྱེད་ཀྱི་ར། ང་ཚོ་ཌི་རེ་སི་རི་ཧར་སལ་ལབ་ཀྱི་ར། འོ་དེ་བཏང་ཡ་ཞིག་ད་ནི་ད་འཁྲབ་ཆས་གྱོན་ཡ་ད་དེ་ཚང་མ་བྱེད་ནི་ར། ཨ་ནི་འཁྲབ་ཆས་བཀྲམ་ས་ཡ། ཨ་ནི་བུ་མོ་ལ་གྱོན་ཡ་གོས་ཆེན་འདྲ་བོ་སྙིང་རྗེ་པོ་འདྲ་བོ་དང་། ཨ་ནི་ཨམ་ཅོག་ལ་ཨེ་འདྲས་ལྟ་ཡ་རིང་ང་ཨེ་འདྲས་དེ་འོ་དེ་ལྟ་ཡ་དང་། ཨ་ནི་བུ་མོ་དེ་ཚོ་ལ་དཔེ་སྙིང་རྗེ་པོ་འདུག་གའུ་དང་ཨེ་འདྲས། བུ་དེ་ཚོ་འབག་གྱོན་ཡ་རེད་ཤག་ར། བུ་དེ་ཚོ་འབག་གྱོན་ཡ་ཕྱུ་པ་གྱོན། ཨ་ནི་ལག་པ་ལ་ད་ལྟ་རེད་ན་སྟེར་ཆ་ཡིན་ན་ག་རེ་ཡིན་གཅིག་འཁྱེར་བཞག་ཡོད། འོ་ད་ང་འདི་གསལ་པོ་དྲན་མི་འདུག་འདི་གཉིས་ན་ག་རེ་ཡིན་མིན། འོ་འདི་ཨ་ནི་ལག་ཆ་འོ་དེ་འདྲ་རེ་ཞིག་འཁྱེར། ཨ་ནི་གཞས་དེ་འཁྲབ་པ་རེད་དོ་ཡ། ང་ད་ཡོད་དགའ་སོང་ཡ། རྒྱུག་ཤར་ལེན་འདྲེ་འདི་ར། འདི་ལེན་པ་ཕྱུ་པ་གོས་ཆེན་སྙིང་རྗེ་པོ་དང་འོ་འདི་ལེན་འདི་ར། འོ་འདི་གྱོན་འདི་འདི་ར། ཨ་ནི་ད་ང་ཚོ་པཱ་ལགས་གྲོངས་མཁན་གཞས་ལབ་མཁན་བརྗོད་ར། འོ་འདི་ང་ཚེ་འདི་གཞས་པའི་ལ་ག་དོ་བ་ལ་ཕྱུ་པ་གྱོན། གཞས་པའི་ལ་ཧམ། ང་དེ་ཡོད་ལེ། ང་མགོ་ལ་ག་རེ་དེ་ང་ཚང་མ་ལྟ། ཨ་ནི་ཁ་ས་དེ་འཁྲབ་ཆས་འདི་ཚང་མ་གྱོན་དེ་དེ་ཨ་ཅི་ད་ར་ཡ། ཁྱོད་འཁྲབ་ཆས་འདི་མ་རེད་ལབ་ང་ལ་ཡ། ཨ་ལེན་པ། ཁྱོད་རང་དེ་ཐོག་བསྟན་ཤོག་ལབ་ང་ལ་ཡ། ང་ལ་གཅིག་གཡོག་ཟེར་ཡ། ང་བུ་རེད་ཤག་ང་བུ་རེད་ཤག་ང་ཧ་གོ་གོ་མ་ཟེར་ཡ་ཡ་ཡིན་ཅོག་ཨ་ནི་ང་ལ་བུ་འཁྲབ་ཆས་གཡོག་ཟེར་ར། འབག་གཡོག་ཟེར་ར། ང་ལ་འདི་ད་ལྟ་སྤྲད་ན་སྟེར་ཆ་སྤྲད་གཅིག་སྤྲད། ཨ་ནི་ཧ་གོ་ཡོད། ང་གཅིག་ངུ་ངུ་ངུ། ངའི་གྲོགས་མོ་རོགས་པ་ཚང་མ་ཡ། ཕྱུ་པ་གོས་ཆེན་ཕྱུ་པ་སྙིང་རྗེ་མོ་ནི་གྱོན། ཨམ་ཅོག་ལ་ཨེ་འདྲས་ལྟ། མགོ་ག་ལ་ལྟ། སྙིང་རྗེ་ཞིག་འདུག་ཚང་མ་ཡ། ཨ་ནི་མེག་ཨབ་བྱོས་ར་འདི་ཚོ། ཨ་ནི་གདོང་པ་ལ་དཀར་པོ་དམར་པོ་འདྲ་མི་འདྲ་བྱེད་དུས་ཙམ་པ་དཔེ་སྙིང་རྗེ་པོ་ཞིག་ང་ཚོ་ཧ་གོ་མི་འདུག་ར། འབག་ཅིག་གྱོན་འདི་བྱས་ནས་ཡ། ང་བུ་རེད་ཤག་ང་གཅིག་ངུ་ངུ། རྒན་ལགས་ད་རྒན་ལགས་ང་ཚོ་ལེགས་ར། ད་ང་བུ་བྱས་མེད་བུ་མོ་བྱས་ད་ཡོད་མ་རེད། གཞས་ཚང་མ་སྦྱངས་ཚར་ལ། ད་བུ་འདི་བྱེད་དགོས་རེད་ལ། ང་ངུ་ངུ་ངུ་ནང་ལ་འགྲོ། རླུང་ལངས་ཡ། ཨ་མ་ལ་ལབ་ར། ཨ་མ་ང་བུ་རེད་ཤག་བུ་རེད། ད་གས་མ་རེད་གས་མ་རེད་ལ་ཨ་མ་དང་ཁོང་ཚོས་ཡ། ཨ་ནི་འདི་ཉིན་མོ་འདི་ལ་ང་ཚོ་གྲོང་སྡེ་ཨང་ཀི་དང་པོ་སླེབས་རེད་ཡ། གཞས་འཁྲབ་གཞས་འཁྲབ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 ་ཨང་ཀི་དང་པོ་སླེབས། འབག་གྱོན་འཁྲབ་ར། ད་ཚར་དང་པོ། གཞས་ཡོད་ཡག་པོ་བྱུང་སོང་། ཨ་ནི་ང་ཁ་ས་པཱ་ལགས་འདི་རྔ་བརྡུང་ར། ང་ཚོ་གཞས་འཁྲུག་པོ་འཁྲབ། ཨ་ནི་ཡོད་ཡག་པོ་བྱུང་སོང་། ད་ཨང་ཀི་དང་པོ་བཀྱག་ར། ཨ་ནི་ཨང་ཀི་དང་པོ་བཀྱག་དུས་སྐབས་སུ་ལ་ང་མར་འགྲོ་དུས་སྐབས་སུ་ལ་ཨ་ནི་ང་ཁྲིད་ནས་འགྲོ་སོང་ཡ། ད་ཨ་ནི་ང་ལག་པ་བསྟན་ཁྲིད་འགྲོ་སོང་། ང་འབག་ཨེ་འདྲས་ཕུད་འདི་ར། ཨིན་ཇི་ཞིག་འདུག་ར། ཨིན་ཇི་འདི་ཨིན་ཇི་པར་རྒྱག་མཁན་རེད། ཉི་མ་སྦྱིན་བདག་ནས་མང་པོ་སླེབས་ཉི་མ་ཉི་མ། པར་རྒྱག་མཁན་དེ་ང་ལ་ཨེ་འདྲས་བྱས་ནས་ལག་པ་བཏང་ས་ཤེག་སྤྲད་ས། ཨ་ནི་ང་ཚོ་གཞས་རྒན་ལགས་ཡིན། མར་སླེབས་ས། ཨ་ཁྱེད་རང་ལ་ཀུ་ཀྲུ་མ་ཎི་སྤྲད་སོང་། ཀུ་ཀྲུ་མ་ཎི་སྤྲད་སོང་ལབ་སོང་ང་ལ་ཡ། ཉི་མ་ཉི་མ་དེ་ལ་ང་ཚོ་ལག་པ་བཏང་དུས་སྐབས་སུ་ཀུ་ཀྲུ་མ་ཎི་ཀུ་ཀྲུ་མ་ཎི་ལབ་ད། ཀུ་ཀྲུ་མ་ཎི་སྤྲད་ཀུ་ཀྲུ་མ་ཎི་སྤྲད་ལབ་ད། འོ་དེ་ཁྱེད་ལ་ཀུ་ཀྲུ་མ་ཎི་སྤྲད་སོང་། གཞས་ཡག་པོ་འཁྲབ་ནས་ཀུ་ཀྲུ་མ་ཎི་སྤྲད་སོང་ལབ་སོང་ང་ལ་ཡ། འོ་དེ་ལབ་ད་ང་དཔེ་དྲན་པ་ཡག་པོ་ཡོད་སྙིང་རྗེ། འོ་དེ་ད་ང་ཚོ་ལ་གཞས་དཔེ་མང་པོ་ལབ་ཀྱི་རེད། ང་ཚོ་གྲོང་སྡེ་མི་མང་ལ་དཔེ་བཀའ་དྲིན་ཆེན་པོ་རེད་སྙིང་། སྔོན་མ་དེ་བ་ལ་ང་ཚོ་ཨ་ནི་སྤུ་གུ་གཅིག་པུ་མ་རེད་ཡ། མི་མང་ཚོ་ལ་ང་རང་ཚོ་གྲོང་སྡེ་རྒན་རབས་ཨ་མ་ཚོ་དང་པཱ་ལགས་ཚོ་དེ་ཚོ་ལ་གཞས་འཁྲབ་དུས་སྐབས་སུ་ལ་དེ་འདྲ་ལ་ལབ་བྱེད་ཀྱི་རེད་ཡ། སྒོར་གཞས་འདི་ལབ་བྱེད་ཀྱི་རེད་ད། ཨ་ནི་དཔེ་ཡག་པོ་རེད་ད། གཞས་ཐོག་ལ་དཔེ་ཕྱུག་པོ་རེད་ད། ད་ལྟ་ད་ཁོང་གཤེགས་ཚར་ར། ཨ་ནི་འོ་དེ་བྱས། ཨ་འདིའི་རྗེས་ལ་རོ་རྒྱལ་བ་རིན་པོ་ཆེ་ང་ཚོ་གཞིས་ཆགས་ལ་ཕེབས་རེད་ལབ་ས་ཡ། ཆིབས་བསྒྱུར་གནང་ཡ་རེད་ལབ་ས། ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་སྐབས་སུ་ལ་ཨ་ནི་ང་ཚོ་ད་གཞས་སྣ་གཅིག་གཟིགས་འབུལ་ཞུ་རོ། ཨ་འདིའི་གྲོང་སྡེ་ནང་ནས་ཨང་ཀི་དང་པོ་ལེན་མཁན་བརྗོད་ར། ཁ་སང་འཁྲུངས་སྐར་སྐབས་སུ་ལ་ཨ་ནི་ཨང་ཀི་དང་པོ་ལེན་མཁན་དེ་འོ་དེ་གཞས་དེ་འཁྲབ་པའི་གི་གོ་སྐབས་རག་ཡོད་ལབ་ས། ཨ་ནི་ང་ཚོ་རྫོགས་ཆེན་དགོན་པ་ལ་རེད། ད་འདི་ང་ཏོག་ཙམ་དྲན་གྱི་འདུག་ར། རྫོགས་ཆེན་དགོན་པ་ལ་འགྲོ་ཡ། ང་ཚོ་འབག་དེ་ཚོ་གྱོན་ཚང་མ་གྱོན། རྒྱལ་བ་རིན་པོ་ཆེ་མདུན་ལ་ཨ་ནི་ང་ཚོ་གཞས་འཁྲབ་པའི་གི་གོ་སྐབས་རག་ཨ་ནི་འོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཐུགས་མཉེས་པོ་གནང་འདུག་ཡ། སྐད་ཆ་དེ་ཚོ་ང་མཇུག་ལ་ཧ་གོ་སོང་། དེ་དུས་ང་ཆུང་ཆུང་ར་ཧ་གོ་མ་སོང་། ང་ཚོ་ད་གཞས་འཁྲབ་པའི་དང་ཟ་བཏུང་ཡ་དང་དེ་འདྲས་ཀྱི་བྲེལ་ལ་ར་ཡ། ཨ་ནི་དེ་ག་འདྲས་བྱུང་ན་ན་རྫོགས་ཆེན་དགོན་པ་ལ་འཁྲབ་རྒྱུ་ང་དྲན་པ་འདུག་ར། ཨ་ནི་ད་ང་ཚོ་གཞས་རྒན་ལགས་ཡོད་ར། འོ་དེ་རྔ་དེ་སྐེད་པ་ལ་ཨེ་འདྲས་ཁ་བཏགས་ཀྱི་ཨེ་འདྲས་བྱས་ནས་སྐེད་པ་ལ་བསྐོར། ཨ་ནི་ཨེ་འདྲས་ཞིག་རྔ་རྡུང་གི་འོ་དེ་གཅིག་པུ་དྲན་པ་འདུག་ང་ཚོ་གཞས་འཁྲབ་རྒྱུ། གཞན་པ་ཨེ་འདྲས་སྐད་ཆ་ག་རེ་བྱུང་མེད་ཧ་གོ་མ་སོང་། ད་མཇུག་ལ་ཧ་གོ་སོང་། ད་ཆེན་པོ་ཆགས་ར། ཨ་ནི་ཨེ་འདྲས་བྱུང་རེད་ལབ། རྒྱལ་བ་རིན་པོ་ཆེ་དཔེ་ཐུགས་མཉེས་པོ་གནང་རེད་ལབ་ས་ར། ད་ང་ཚོ་མི་རྒན་པ་ཚོ་ལབ་ད། དཔེ་ཐུགས་མཉེས་པོ་གནང་། ཨ་ནི་ཨེ་འདྲས་གསུངས་འདུག་བཀའ་སློབ་ནང་ལ། ད་འདི་དཔེ་ཡག་པོ་འདུག་ཨ་ནི་ཁ་ས་མི་རྒད་པོ་གཅིག་གིས་རྔ་རྡུང་། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་གིས་གཞས་འཁྲབ་བྱས་ནས་དཔེ་རྔ་བྲོ་འདུག་ལབ་ནས་ཨེ་འདྲས་རྒྱལ་བ་རིན་པོ་ཆེས་གསུངས་འདུག་དཔེ་ཐུགས་མཉེས་པོ་གནང་རེད་ལབ་ས། ད་ང་ཚོ་མཇུག་མཇུག་ལ་ཧ་གོ་ས་ཡ། སྔོན་མ་ད་ང་ཚོ་འཛིན་གྲྭ་བཞི་པ་ལྔ་པ་ལ་ནི་ཆུང་ཆུང་ར། ད་པག་ལ་འཁྲབ་པའི་ད་འཁྲབ་འཁྲབ་ད་ད་ཅིག་གཞས་འཁྲབ་པའི་ཟ་བཏུང་ཡ་ད་དེ་འདྲའི་རྩེད་མོ་རྩེ་དེ་འདྲའི་རང་མགོ་ཡང་དེ་འོ་ར་ཡ། ཨ་ནི་ཨེ་འདྲའི་དོ་སྣང་སུ་མ་བྱུང་ར། ཡིན་ནའི་ཡ་ཆེན་པོ་བྱས་དུས་ཙམ་པ་ལ་ཨ་ནི་ཕ་མ་ད་ཕ་མ་སྤུན་ཀྱག་ཚོ་མི་རྒན་པ་ཚོ་ཨེ་འདྲ་ལབ་ཀྱི་འདུག་སྔོན་མ་ཨེ་འདྲ་བྱུང་རེད། ཨེ་འདྲའི་བཀའ་སློབ་ནང་ཨེ་འདྲ་གསུངས་རེད་ལབ་སོང་། འོ་དེ་ད་དཔེ་སེམས་པ་དཔེ་དགའ་ཡ་ཅོ། ཨ་ལས་ཨེ་འདྲ་ཅིག་བྱུང་རེད་ལབ་ཅོ། དེ་དུས་སྐབས་སུ་ད་ང་ཚོ་གཞས་འཁྲབ་པའི་གི་བྲེལ་ལ་མ་གཏོགས་ཡོད་མ་ར། འོ་དེ་འདྲའི་འདྲ་བོ་ཅིག་བྱུང་ཤག་ར། འོ་དེ་ད་ང་ཚོ་དྲན་རྟེན་འདྲ་བོ་ཅིག་རེད། ཨ་ནི་ང་རང་གིས་ད་གཞས་བཟོས་ཡོད་ཅོ་ར། ཨ་མ་བུ་ཅན་ལེགས་སོ། དེ་རིང་དེ་རིང་དེ་རིང་། ཨ་ནི་ང་རང་གིས་ད་ལྟ་འདི་རྒྱ་ལྕང་རི་བོའི་རྩེ་ནས་བཟོས་ཡོད་ར། ད་ག་རང་ཡིན། ད་ང་ཚོའི་གི་ད་ག་ལ་བར་ཨིན་ཇི་ནང་ལ་ཊི་རི་བིའུཊ་ལབ་ཀྱི་འདུག་ད་གཞས་འདི་རྒན་ལགས་རང་ཆེད་དུ་ཡོད་ཡ། ཨ་ནི་དྲན་རྟེན་གྱི་ཆེད་དུ་ཡོད། ད་ང་ཚོ་ད་ངེད་ཀྱི་གཞས་འདི་ཀློག་དུས་སྐབས་སུ་ལ་ཡོད་ཡ། ཨ་ནི་མཆན་ནང་ལ་གཟིགས་དང་ར། མི་མང་ཆེ་གིས་ར། ཨ་མ་འདི་ངའི་ཨ་མ་གི་གཞས་དགའ་བོ་ཡོད་རེད། འདི་ངེད་ཀྱི་རྨོ་མོ་གྲོངས་མཁན་གྱི་གཞས་དགའ་བོ་ཡོད་རེད། ཅིག་ཅིག་དགའ་བོ་ཡོད་རེད་ལབ་མང་མང་བྱས་འདུག་ད་སྤྱིར་བཏང་གི་གཞས་རྙིང་ར་འདི། མི་མང་པོ་གིས་གཞས་གོ་མྱོང་རྒྱུ་བྱས། ཁ་ཤས་ཀྱིས་ངའི་རེ་ཌི་ཡོ་ནང་ང་ཚོ་ཉི་མ་ཉི་མ་རེ་ཌི་ཡོ་ནང་ཉན་མྱོང་ཡོད་ལབ་བྱས། འོ་དེ་འདྲའི་འདྲ་བོ་གི་བཤད་མཁན་འགྲོ་འདུག་ར། ཨ་ནི་ང་ཡོད་དགའ་བོ་བྱུང་། ག་ཅི་ལབ་ན་གཞས་ ད་ལྟ་གཞས་འདི་ལ་ག་ལ་འོ་ར་མི་མང་པོ་གིས་ད་དྲན་རྟེན་རེ་མང་པོ་འདུག་ཡ། འོ་དེ་ང་རང་དཔེ་དགའ་བོ་བྱུང་སོང་ར། འདི་དང་མཉམ་དུ་ལ་ངའི་གྲོགས་མོ་ཚོ་ཡོད། ང་ལ་ནི་ང་རང་ཚོ་ང་མཉམ་དུ་ལ་གཞས་འཁྲབ་མཁན་ཡོད་ར། རོགས་པ་ཡོད་ར། ཁོ་ཚོས་ང་ཚོ་ལ་ནི་ང་ལ་འདི་ཁ་ས་ལན་འགྲོ་བཞག་བྱས་ཝ་ཙེབ་ནང་ལ་ཡོད། ཨ་ནི་ང་ཚོ་གི་ཉི་མ་ཉི་མ་གི་དྲན་རྟེན་འདི་ཚོ་ཚང་མ་མགོ་ནས་དྲན་པ་མགོ་ནས་དྲན་པ་གསོས་ལབ་བྱས། ཉི་མ་ཉི་མ་ཨ་ནི་ཐུགས་རྗེ་གནང་། གཞས་འདི་བཟོས་ནས་དཔེ་ཡག་པོ་བྱུང་ཤག་ལབ་བྱས། ད་ང་ཚོ་ང་རང་ཚོ་གྲོང་སྡེའི་གཞས་འཁྲབ་མཁན་འདི་ཚོ་ཧ་གོ་གཞས་འདི་གོ་མྱོང་ཡོད་ར། འོ་འདི་ཡ་ཁོ་ཚོ་ང་ཚོ་གྲོགས་མོ་ཚོ་ང་ལན་བཞག་སོང་ར་ཡ། ཨ་ནི་འོ་འདི་བྱུང་སོང་རོ་ལ་ཟེར་ཡ། ག་ཅི་སོ་ཨ་མ་ཚེ་རིང་། ད་གཉིད་བྲོ་ཤག་གཉིད་བྲོ་ཤག་གཉིད་བྲོ་ཤག་ཁ་ལག་ཟ་གྲོད་ཁོག་རྒྱགས་ར་གཉིད་བྲོ་ཤག་འོ་དེ་འདྲའི་རོ་ཅིག་བྱུང་རེད། ང་ཁ་སང་ནས་འོ་དེ་བརྙན་ཐུང་ཅིག་བཟོས་ནས་ཨེ་འདྲ་ཅིག་བཤད་འོ་བསམ་ཟེར་ར་ཡ། ཡིན་ནའི་ཡང་ད་བཟོས་ར་མ་ས། ཨ་མ་བུ་ཆུང་། ཨ་མ་བུ་ཆུང་ཚེ་རིང་ག་ཅི་སོ། ཨ་མ་གཉིད་བྲོ་ཤག་གཉིད་བྲོ་ཤག་གཉིད་བྲོ་ཤག་ཨ་མ་འོ་མ་ཅོག་ད་འདི་ད། ཉ་མ་ཚེ་རིང་། གད་མོ་ལ། ཡ་ཡ་ཡ་ཡ། གད་མོ་ལ། ཡ་ཡ་ཡ་ཡ། དེ་ཚོ་ཤི་ཡ་གྲོད་ཁོག་ལྟོགས་ཤག་གྲོད་ཁོག་ག་པར་ལྟོགས། ད་ལྟ་རང་ཁ་ལག་ཟ་ཡིན་པ། ད་རང་ཞོགས་པ་ཁོ་འདི་ཟ་རེད། ཁ་ས་སུ་ཇི་དང་མག་ན། མག་ན་ལས་ཤི་ད་འདི་ལོ་ཊ་སིཌ་རེད། ཁ་རེད། འོ་འདི་ཁོ་རེ་ནི། ཨ་བ་འོ་ད་ཁོ་རེ་སུམ་དེ་སོ་ཉེ་ཁོ་ལོ་མ་ཤི་ད་འོ་ཉེ། ཨོ་ད་བསྟན་ཆོས་གཉིད་ཤོར་སོང་། ཁོ་ད་གིན་གཉིད་བྲོ་དོ། གྲོད་ཁོག་རྒྱགས། ཨ་ནི་ཕྱི་ལོགས་ལ་ཉི་མ་དེ་སྤྲོད་རོགས་ས་དེ། གོར་གོར་གོར་ལེ་དོ། ལགས་སོ། ཨ་ནི་ངེད་ཀྱིས་ད་ད་རིང་གི་ང་རང་ལ་བྱུང་རྒྱུ་ཉི་མ་ཆུང་དུས་སྐབས་སུ་བྱུང་རྒྱུ་གི་ལོ་རྒྱུས་ཅིག་བཤད་རེད། རྣམ་པ་ཚོ་སྙན་པོ་བྱུང་ཡོད་རེ་བ་ཡོད། ང་རང་འདི་སྒྲུང་འདི་བཤད་དུས་སྐབས་སུ་ལ་བེད་ཁོ་ར་ཨེ་འདི་བྱ་ཡ་ཅོ་ག་ལོག་རེད། ཨེག་སའི་ཊེཌ་འགྲོ་ལོག་ར། ད་དངངས་སྐྲག་འགྲོ་སྐྱེས་ནི་ཡོད་ཡ། ག་ཡིན་ན་ན་ང་རང་སྒྲུང་བཤད་བཤད་གི་ལ་ར་ང་མིག་ལ་ཚང་མ་མཐོང་ཡོང་གི་འདུག་ཤར་ཡོང་གི་འདུག་ཨ་ནི་དཔེ་སྐྱིད་པོ་འདུག་འདི་དུས་ཚོད་དེ་ཡོད་སྐྱིད་པོ་ར། སྔོན་མ་ང་ཚོ་ཆུང་དུས་སྐབས་སུ་ལ་ད་ལྟ་ནང་བཞིན་མ་ར། ག་ད་སྤུ་གུ་ནང་བཞིན་ཡ་ཡ་ཡོད་སྐྱིད་པོ་ཡོད་ར། ད་ཁ་པར་དང་འདི་རིགས་གས་ཡོད་མ་རེད། གཞས་འཁྲབ་དུས་སྤུ་གུ་མང་ང་ཅིག་རེད། རྩེད་མོ་རྩེ་དུས་སྤུ་གུ་མང་ང་ཅིག་རེད། དཔེ་སྐྱིད་པོ་ཡོད་ར་ད། འོ་དེ་འདྲ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཁ་ས་ད་ངེད་ཀྱི་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་སྐབས་སུ་ལ་གཞས་ཅིག་བཏང་འདུག་འོ་དེ་ངའི་ཨ་ཅེ་བཀྲ་ཤིས་ང་ལ་ལབ་སོང་ར་ཡ། ཨ་ནི་འོ་དེ་ག་འདྲ་རེད་ལབ་ན། ད་ང་ཚོ་རྒན་ལགས་གྲོངས་ར་ཡ། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་གྲོང་སྡེ་ལ་གཞས་ལབ་དགོས་ར། འོ་དེ་ཨ་ཅེ་བཀྲ་ཤིས་ཀྱིས་གཞས་ལབ་པའི་འགོ་བཙུགས་རེད། ཨ་ཅེ་བཀྲ་ཤིས་སྡོད་ཁང་ནས་མར་ཐོན་ར། ཨ་ནི་ཨ་ཅེ་བཀྲ་ཤིས་ཀྱིས་སྤུ་གུ་ལ་འགྲན་བསྡུར་སྐབས་སུ་ལ་དགོང་དག་འགྲན་བསྡུར་སྐབས་སུ་སྤུ་གུ་ལ་མཉམ་གཞས་དང་ཨ་ནི་འཁྲབ་གཞས་དང་དེ་འདྲའི་བསླབ་པའི་འགོ་བཙུགས། ཨ་ནི་ནི་གྲོང་སྡེའི་མི་མང་ལ་བསླབ་བྱས་ནས་ཡོད་ཡ། ཨ་བཀྲ་ཤིས་ཀྱིས་གཞས་མང་གྲས་བསླབ། ཨ་བཀྲ་ཤིས་ད་ཉི་མ་དང་པོ་ལས་ཀ་བྱེད་དུས་ཀོ་ལི་གལ་རང་ལ་འདུག་ག་ཡིན་ཕྱིར་ར། ཨ་ནི་དེ་དུས་ང་ཚོ་གྲོང་སྡེའི་མི་མང་ལ་ཡང་གཞས་འདྲ་མ་འདྲ་བསླབ། ཉི་མ་ཉི་མ་གྲོང་སྡེའི་མི་མང་ནང་ནས་ཨ་མ་ཚོ་ཞེ་དྲག་ག་ལོག་རེད། གཞས་འཁྲབ་མཁན་ཡོད་ར། ད་ཨོ་ཟེར་ད་མང་པོ་མང་པོ་ཡོད་མ་རེད། ད་ད་ལྟ་རུ་ཆ་བཞག་ན་རོ་ད་གཞས་འཁྲབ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 ་བྱས་ནས་ཡོད། གཞས་འཁྲབ་མཁན་ཡོད་མང་པོ་རེད། ད་ང་ཚོ་གྲོང་སྡེ་བཀྲིས་ཀྱི་ཨ་མ་ལབ་དུས་སྐབས་སུ་ལ་ཡ་ར་ཨ་མ་ཚོགས་པ་ཧོ་ར་ཅིག་འདུག་བསམ་སོང་ད་ལོ། གཞས་འཁྲབ་མཁན་ཨེ་འདྲ་མང་པོ་འདུག་ཡ་ཡ། འོ་འདི་བཞིན་ཨ་ནི། ཉི་མ་ཉི་མ་ཨ་བཀྲ་ཤིས་ད་གཞས་གཅིག་པུ་མ་རེད། ད་གྲོང་སྡེ་ཨ་མ་འདི་ཚོ་ལ། ཞལ་འདོན་དང་ཚང་མ་ལབ་ཀྱི་རེད་ཡ་ཡ། ཨ་ནི་ཨ་མ་དེ་འདྲའི་ནང་ལ་ཨ་མ་རིགས་ཁ་ཤས་ཨིན་ཇི་ཀློག་ཐུབ་ར། འོ་དེ་ཞལ་འདོན་དེ་ཚོ་ཨིན་ཇི་ནང་ལ་ནང་བྲིས། ཨ་ནི་བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད། ཨིན་ཇི་ཐོག་ནས་བྲིས་བྱས། ད་ང་ཚོ་ཨོཾ་རྗེ་བཙུན་མ་དང་ག་རེ་ན་ཞལ་འདོན་དེ་ཚོ་ཚང་མ་བྲིས། ཡང་ཨིན་ཇི་ཀློག་ཁ་ཤས་ཧིན་དི་ཀློག་ཤེས་ཀྱི་འདུག་ཡ། ཧིན་དི་ཀློག་ཤེས་མཁན་དེ་ཚོ་ཧིན་དི་ནང་ལ་བྲིས་ར། ཨ་ཅག་ཨ་བཀྲ་ཤིས་ཡ། འོ་དེ་འདྲའི་ཞལ་འདོན་ཡང་བསླབ། ཨ་ནི་ང་ཚོ་རང་སྦྱོང་དགེ་རྒན་མང་པོ་ཞིག་འདིར་ཨ་བཀྲ་ཤིས་ཡ། ང་ཚོ་རང་སྦྱོང་བསླབ་བྱས་ར། སྤུ་གུ་ཚོ་རང་སྦྱོང་བསླབ། གཞས་བསླབ། གྲོང་སྡེ་ཨ་མ་ཚོ་ལ་གཞས་བསླབ། ཞལ་འདོན་བསླབ། ད་ཡིན་ན་མང་པོ་བྱས་རེད། སྙིང་རྗེ་ཨ་བཀྲ་ཤིས་ཡ། འོ་འདི་འདྲ་བྱས་ནས་ཨ་ནི། ཁ་སོ་རེད། ད་ལྟ་རུ་ཆ་བཞག་ན་རོ་གྲོང་སྡེ་བཀྲིས་ནང་ལ་ང་ཚོ་གྲོང་སྡེ་ནང་ལ་གཞས་འཁྲབ་མཁན་ཡོད་མང་པོ་རེད། ད་སྐྱེ་དམན་ཨེ་འདྲ་མང་པོ་རེད། ད་སྤུ་གུ་དང་ཨ་ནི་ལོ་གཞོན་པ་དང་ལོ་རྒན་པ་དང་བྱས་ནས་ཡོད་མང་པོ་ཡོད་རེད། སྙིང་རྗེ་ཨ་བཀྲ་ཤིས་དཀའ་ལས་མང་པོ་བརྒྱབ་རེད། འོ་འདི་རེད། ཨ་ནི་ཁ་ས་ཧ་ད་ཉིད་ཀྱིས་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་ལ་གཞས་ཤིག་འདུག་འོ་དེ་ང་ལ་ཨ་བཀྲ་ཤིས་ཀྱིས་ལབ་སོང་ར་ཡ། དེ་ཨ་བཀྲ་ཤིས་ལ་གཞས་དེབ་འབྱོར་ཡ། གཞས་དེབ་དེ་ནང་ལ་གཞས་མང་གྲས་ཡོད་རེད་ད། གཞས་མང་པོ་ཡོད་རྒྱུ་ཚང་མ་ང་གཞས་ལ་དགའ་བོ་ར། ངོ་མ་ང་རང་གཞས་དེབ་ནང་ལ་བཤུས། ང་རང་ད་ལྟ་གཞས་དེབ་ནང་ཡོད། ཨ་བཀྲ་ཤིས་ཡ། འདི་གཞས་དེ་ཉི་མ་འདི་མ་རེད། འདི་མ་རེད། ཨ་བཀྲ་ཤིས་མོ་རང་གཞས་དེབ་བླངས་ཚར་འདུག་ར། ངའི་གཞས་དེབ་ནང་ཡོད་རེད་ཚང་མ་ཡ། ང་ཨ་བཀྲ་ཤིས་ག་ཅིག་གཞས་དེ་ཚང་མ་ང་རང་གཞས་དེབ་ནང་བཤུས། ཨ་ནི་ཨ་བཀྲ་ཤིས་འགྲམ་སྦྱང་གི་ཡོད། འོ་དེ་འདྲ་བྱས་ནས་སྦྱང་རྒྱུ་རེད་ཡ། ཨ་ནི་འོ་དེ་འདྲ་སྦྱང་། ཨ་ནི་ད་ལྟ་གཞས་དེ་ནི་ཨ་ད་ནོ་བེལ་ཞི་བདེའི་གཟེངས་རྟགས་ལ་ཏག་ཏག་རུ་ཆགས་ས། ཨ་ནི་ང་ཁ་སང་ང་ཚོ་ཕུར་བུ་ལ་འབྲེལ་བ་བྱས་ཡིན་པ། ཨ་ནི་ང་སྐད་བཅུག་བཅུག་རོགས་བྱེད་ལ་ཡིན། མ་གཞས་བཟོ་རོགས་བྱེད་ལ་ཡིན། རོལ་ཆ་དེ་གའི་ཚང་མ་ཁོ་རང་བཏང་བྱས་ར། ཨ་ནི་ཁོ་རང་ཚང་མ་བཟོས་རེད། ཨ་ནི་ང་དེ་གཞས་བཏང་བྱས་ཏེ་ནོ་བེལ་ཞི་བདེའི་གཟེངས་རྟགས་ཞུ་གི་དེ་ལ་ཡག་པོ་སྟོན་ཡ་རག་སོང་ཡ། འོ་དེ་འདྲའི་རོ་ཅིག་ཆགས་རེད། ཨ་ནི་གཞས་དེ་ཡ། གཞས་དེ་ཡང་ཨ་ནི་གཞས་རྙིང་འདྲ་ཞིག་རེད་ཤག་གཞས་རྙིང་སྒང་ལ་ཨ་ནི་གཞས་ཚིག་དེ་ཨ་ནི་ཁོ་རང་ཚོ་ཨ་བཀྲ་ཤིས་ཀྱིས་ལབ་ན་ཕ་ཡུལ་ཉི་མ་ཁོ་ཚོ་དགེ་རྒན་ཡུན་སྦྱོང་བྱེད་པའི་སྐབས་སུ་ལ་ཟློས་གར་ལ་ཨ་ནི་གཞས་ཚིག་དེ་ཁོ་ཚོ་རྒན་ལགས་ཚོ་གིས་ཕར་ཚུར་བྲིས་ཨེ་འདྲས་བྱས་ནས་ད་ཨེ་འདྲས་རོ་ཅིག་བྲིས་རྒྱུ་ཡོད་ས་རེད། ཕར་ཚུར་སྐད་ཆ་བཤད་ཤེས་ནས་ཡོད། ཨ་ནི་གདངས་འདི་ཨ་ནི་ཁོ་ཚོ་ཉི་མ་སྔོན་མ་གི་ཡང་གཞས་རྙིང་ཅིག་གི་གདངས་རེད་འགྲོ་ཞིག་ལབ་སོང་། གདངས་དཔེ་སྙན་པོ་འདུག་དོ། ཁྱེད་ཚོ་ཉན་ཡོད་ཀྱི་རེད། ང་རང་སྙན་པོ་འགྲོ་ཅིག་ཚོར་ཟེར་ཡ། མིག་མ་མཚམས་གཅོད་ཡང་ལབ་ཟེར་ཡ། གདངས་དེ་དཔེ་སྙན་པོ་འདུག་གཞས་གོ་མ་མྱོང་བ་རེད་ཤག་ལབ་ཟེར་ཡ། འོ་དེ་ང་ཨ་བཀྲ་ཤིས་འགྲམ་ལྗང་ར་ཉི་མ་ཉི་མ་འོ་དེ་འདྲ་འགྲོ་རེད། ཨ་ནི་ཨ་བཀྲ་ཤིས་ད་གཞས་མང་པོ་ལབ་ཡོད་རེད། ད་འོ་དེ་འདྲ་འགྲོ་ཅིག་ཆགས་སོང་། ད་ད་རིང་གི་བརྙན་ཐུང་དེ་སྐད་ཆ་རང་ཆགས་སོང་། ད་རྣམ་པ་ཚོ་ད་ཉོབ་མེད་རེ་བ་གི་ཡོད། ད་ནི་ཉོབ་ཡོད་ན་དགོངས་དག་ཞུ་ཡ་ཡིན། ང་རང་དཔེ་སྐྱིད་པོ་བྱུང་སོང་། ད་རིང་བརྙན་ཐུང་དེ་བཟོས་རོགས་ཡ། ད་ག་ལ་བ་ཉི་མ་ཉི་མ་གི་བྱུང་རྒྱུ་འདི་ཚང་མ་ཡང་མགོ་ནས་ཡང་དྲན་གསོ་འགྲོ་ཅིག་ཆགས་སོང་ཡ། འོ་དེ་སྐྱིད་པོ་ར་བྱུང་སོང་། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།